ལྟར་ཡང་། ཆོས་ཀུན་སྒྱུ་མ་ལྟ་བུར་རྟོགས་གྱུར་པས། མ་དག་སྒྱུ་མ་ལས་གྲོལ་དག་པ་ཡི། སྐུ་གཉིས་སྒྱུ་མའི་འགྲོ་བ་འདྲེན་མཛད་པའི། འདྲེན་མཛད་སྒྱུ་མའི་སྐུ་ལ་སྐྱབས་སུ་མཆི། སྒྱུ་མའི་ལུས་ཅན་མགོན་པོ་ཁྱེད་ཀྱིས་ནི། སྒྱུ་མས་བསླུས་པའི་བདག་སོགས་སེམས་ཅན་རྣམས། སྒྱུ་མའི་སྣང་བས་བསླུ་བར་མི་འགྱུར་ཞིང་། སྒྱུ་མ་རང་ངོ་ཤེས་པར་བྱིན་གྱིས་རློབས། མི་རྟག་སྒྱུ་མའི་ལུས་འདི་བོར་བའི་ཚེ། ཆགས་དང་ཞེན་པའི་ཕྲེང་བ་ཀུན་ཆད་ནས། སེམས་ཉིད་མ་བཅོས་རང་སར་བཞག་པ་ཡིས། འཆི་བ་ལམ་དུ་སློང་བར་བྱིན་གྱིས་རློབས། ཇི་སྲིད་དྲི་ཡི་སྣང་བ་འགགས་པ་ནས། མིག་སོགས་དབང་པོ་ལྔ་ནི་རིམ་པས་འགག། སོ་སོ་ཡུལ་ལྔ་གཅིག་ལ་གཅིག་ཐིམ་དུས། ཐིམ་རིམ་རང་ངོ་ཤེས་པར་བྱིན་གྱིས་རློབས། ས་ཆུ་མེ་རླུང་རྣམ་ཤེས་ལ་ཐིམ་པ། ལུས་ཀྱི་ཟུངས་ཤུགས་སྐོམ་ཞེན་ཁ་སྣ་སྐམ། འོད་དུང་ལ་ཟུག་པའི་དབུགས་རྙེད་ཚེ། གནོད་བྱེད་ལམ་དུ་སློང་བར་བྱིན་གྱིས་རློབས། རྣམ་ཤེས་འོད་གསལ་ལ་ཐིམ་སྤྱི་བོ་ཆད། སྣ་བུག་གནས་པའི་སྐད་ཅིག་བཞི་ལ་གནས། སྣང་མཆེད་ཐོབ་པ་འོད་གསལ་ཆེན་པོ་བཞི། རིམ་པ་རང་ངོ་ཤེས་པར་བྱིན་གྱིས་རློབས། སྣང་བའི་སྣ་ཐག་དུ་བ་ཇི་ལྟར་ནི། ཟླ་བ་ཤར་འདྲ་ཞེ་སྡང་ལས་གྱུར་པའི། རྟོག་པ་33་འགགས་པའི་ཚེ། གསལ་དག་དྲན་འདུན་ཐོབ་པར་བྱིན་གྱིས་རློབས། མཆེད་པའི་སྣ་ཐག་མིག་གི་ལྕེ་ཡི་ཐག། ཉི་མ་ཤར་འདྲ་འདོད་ཆགས་ལས་གྱུར་པའི། རྟོག་པ་40་འགགས་པར་གྱུར་པ་ན། ཤེས་བཞིན་དྲན་པས་ཟིན་པར་བྱིན་གྱིས་རློབས། ཐོབ་པའི་སྣ་ཐག་མར་མེ་འབར་འདྲ་ལ། གཞི་དག་སྣང་ལ་སྒྲ་གཅན་ལྟ་བུ་སྟེ། གཏི་མུག་ལས་གྱུར་རྟོག་པ་བདུན་འགགས་ཚེ། ཡང་དག་དྲན་པས་ཟིན་པར་བྱིན་གྱིས་རློབས། བཞི་པ་འོད་གསལ་ཆེན་པོ་ཤར་བའི་ཚེ། སྣང་མཐའ་སྤྲིན་བྲལ་ནམ་མཁའ་ལྟ་བུ་ལ། ཕྱི་མཐའ་སྐྱ་རེངས་ཤར་བ་ལྟ་བུའི་དུས། འོད་གསལ་མ་བུ་འདྲེས་པར་བྱིན་གྱིས་རློབས། དེ་ལ་མིག་ནས་རྣམ་ཤེས་འཕོ་བ་ན། ལྟེ་བ་སྨིན་མཚམས་མཚོག་མ་ན་སྣང་བ། འདི་དག་སྦྱོར་ལམ་བཤང་ལམ་ཁ་དང་དགུ། རྐང་ནི་སྒོ་བརྒྱད་དབྱེ་བར་བྱིན་གྱིས་རློབས། ནུས་སོགས་མཚོག་མའི་གནོད་སྦྱིན་མིའམ་ཅི། མི་དང་དུད་འགྲོ་དམྱལ་བ་ཡི་དྭགས་སོགས། སྐྱེ་བའི་སྐྱེ་སྒོ་བཀག་ནས་མཁའ་སྤྱོད་དུ། དཔའ་བོ་མཁའ་འགྲོས་བསུ་བར་བྱིན་གྱིས་རློབས། གལ་ཏེ་རྣམ་ཤེས་བར་དོ་འཁྱམས་པ་ན། རང་ཉིད་ཤི་བ་མ་ཤེས་ངན་འགྲོ་དང་། འགྲོགས་པ་སེམས་ཀྱང་ལས་མེད་ཡིད་ཆད་ཚེ། ཆགས་སྡང་འཁྲི་བ་ཆོད་པར་བྱིན་གྱིས་རློབས། དབང་པོ་ཀུན་ཚང་ལས་དབང་རྫུ་འཕྲུལ་ལྡན། རི་རབ་རྡོ་རྗེ་གདན་དང་མ་ཡི་མངལ། མ་གཏོགས་ཀུན་ལ་རྟོག་མེད་འཁྲུལ་པའི་ཚེ། ཐམས་ཅད་སྒྱུ་མ་ཤེས་པར་བྱིན་གྱིས་རློབས། ཉི་ཟླ་མི་ནག་ལུས་ལ་གྲིབ་མ་མེད། བསམ་པ་ཙམ་གྱིས་སྟོང་གསུམ་བསྐོར་བ་ནུས། དབང་མེད་བྱ་སྒྲོ་རླུང་ཁྱེར་ལྟ་བུའི་དུས། རང་སེམས་རང་དབང་ཐོབ་པར་བྱིན་གྱིས་རློབས། ཟས་སུ་དྲི་ཟ་ཡི་ཡུལ་བྱ་མ་མཆོག། འཁྲུལ་པའི་སྣང་བ་དུ་མར་ཤར་བའི་ཚེ། ཇི་བཞིན་སྐྱོང་བའི་སྙིང་རླུང་ལངས་པ་ན། འཁྲུལ་སྣང་རང་ངོ་ཤེས་པར་བྱིན་གྱིས་རློབས། ལས་ཀ་དྲན་པ་ཤིན་ཏུ་གསལ་གྱུར་ལ། དེ་མ་ཐག་ཏུ་བརྗེད་པར་གྱུར་ནས་ནི། འཆི་སུན་འདོད་སོགས་སྐྱེ་བར་འགྱུར་བའི་ཚེ། ངེས་པར་ཤི་བ་ཤེས་པར་བྱིན་གྱིས་རློབས། འཆི་དང་ཤི་ཡི་ཕྱི་མ་ཕན་ཆད་ནས། རང་ཉིད་ཤི་བ་ཡིན་པ་ངོ་ཤེས་ཤིང་། ཡི་མུག་དགའ་བྱེད་སྐྱབས་གནས་འཚོལ་བའི་ཚེ། རང་རིག་སྐྱབས་སུ་ཤེས་པར་བྱིན་གྱིས་རློབས། བར་དོ་བར་དོ་ཡིན་པར་ཤེས་པའི་ཚེ། རང་ལུས་ལ་དགོངས་དེ་ནས་འོད་གསལ་བསྒོམ། སླར་ཡང་ཟུང་འཇུག་ཉིད་དུ་བསྒོམ་པ་ཡིས། དག་པའི་སྒྱུ་ལུས་བྱ་བར་བྱིན་གྱིས་རློབས། དེ་ཉིད་རྒྱ་མཚོ་ཆེར་དང་ནགས་ཚལ་བསྲེགས། བདུད་སྡེ་རླུང་གིས་བསླངས་པ་ལྟ་བུའི་དགྲ། དང་བདུད་ཀྱིས་འདུལ་བ་ལ་ཅི་འཚལ། ཆོས་ཉིད་རང་སྒྲ་ཤེས་པར་བྱིན་གྱིས་རློབས། ཁ་དོག་ལྔ་ལྡན་འོད་ཟེར་གྲུ་བཞི་འབར། འོད་དང་ཐིག་ལེ་འདི་འདྲའི་བདག་པོ་ལས། འཇིགས་མེད་འགྲོ་ཚོགས་སྐྱོབ་ཚུལ་སྒྲ་སྒྲོགས་ཚེ། རང་སྣང་ལྷ་རུ་ཤེས་པར་བྱིན་གྱིས་རློབས། འདོད་ཆགས་ཞེ་སྡང་གཏི་མུག་ལས་གྱུར་པའི། དཀར་དང་དམར་དང་ནག་པོའི་འབྱུང་ཡང་ལ། རང་ཉིད་རླུང་ཉམས་རབ་ཏུ་འཇིགས་པའི་ཚེ། རང་སྣང་དག་ཏུ་ཤེས་པར་བྱིན་གྱིས་རློབས། གང་དུ་སྐྱེ་བའི་རིགས་ཀྱི་གཟུགས་གྲུབ་ཅིང་། དཀར་དམར་སེར་དང་སྔོ་བ་ནག་པོའི་ཡུལ། ལྷ་མིན་དུད་འགྲོ་ཡི་དྭགས་དམྱལ་བ་ཡི། ལམ་ལྔ་རིམ་བཞིན་ཤེས་པར་བྱིན་གྱིས་རློབས། བྱེ་མའི་རྐང་དང་ལྷ་བུ་འདོད་འཇོ་དང་། ངང་པ་ཁྱུ་མཆོག་ཟླ་ཡིས་བརྒྱན་པའི་ཚོགས། གང་ཟག་བག་མེད་དུར་ཁྲོད་དོང་གྱུར་ན། ཆགས་སྡང་མི་བཟད་འདག་པར་བྱིན་གྱིས་རློབས། རླུང་དམར་ཆར་སྤྲིན་ཚ་གྲང་གིས་དེད་པའི། འབུ་ཕག་གྲོག་པོ་དོམ་དོང་ལ་སོགས་རྩར། ཡབ་ཀྱིས་འཇུག་པའི་སྣང་བ་འབྱུང་གྱུར་ན། སྐྱེ་གནས་ངན་པ་ཤེས་པར་བྱིན་གྱིས་རློབས། སྲོག་གཅོད་མི་རྟག་ལྕགས་ཀྱི་ཁང་བཟང་དུ། དགའ་བའི་ཡིད་ཀྱིས་གནས་དེར་འཇུག་ཟིན་ན། རང་ངོ་ཤེས་ཤིང་འཇིགས་པ་མེད་པ་ཡི། གནས་ངན་དེ་ལས་ལྡོག་པར་བྱིན་གྱིས་རློབས། ཉི་ཟླ་གུང་གི་མི་སེར་ཕྲག་དོག་དང་། དྲན་ཤེས་ལས་ཀྱི་དྲི་དང་རོ་ལ་ཆགས། ལུས་ཀྱི་གནས་ལ་ཆགས་པ་སྐྱེས་པའི་ཚེ། ཆགས་སྡང་སྲིད་པ་མེད་པར་བྱིན་གྱིས་རློབས། ཕ་མ་ལ་སོགས་སྐྱེ་གནས་གཏོང་བའི་ཚེ། ཆགས་སྡང་མེད་ཅིང་སྒྱུ་མ་ཤེས་པ་དང་། གནས་ལུགས་རང་ངོ་ཤེས་པའི་དྲན་པ་ཡིས། ཞེན་མེད་ངེས་སྒོ་འགེགས་པར་བྱིན་གྱིས་རློབས། གལ་ཏེ་མ་སྐྱེས་སྐྱེ་བ་ལེན་པ་ན། བདེ་བ་ཅན་དང་དགའ་ལྡན་མངོན་དགའ་འམ། འཁོར་ལོས་སྒྱུར་རྒྱལ་བྲམ་ཟེ་རིགས་དག་ཏུ། བསམ་བཞིན་སྐྱེ་བ་ལེན་པར་བྱིན་གྱིས་རློབས། སྐྱེས་མ་ཐག་ཏུ་སྔོན་གྱི་གནས་དྲན་ཅིང་། སྡིག་ཅན་ཆོས་ལ་སྤྱོད་པའི་སྐལ་བ་ལྡན། བརྩེ་བས་གཞན་དོན་འབའ་ཞིག་སེམས་བསྐྱེད་ཅིང་། བརྩོན་པས་བྱང་ཆུབ་མྱུར་དུ་འགྲུབ་པར་ཤོག། རྒྱལ་བ་སྲས་དང་བཅས་པའི་བྱིན་རླབས་དང་། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། བདག་ཀྱང་བསམ་པ་རྣམ་པར་དག་པའི་དོན། ཇི་ལྟར་སྨོན་པ་དེ་བཞིན་འགྲུབ་པར།